ཡ་ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིག་ཞིག་དེ་རིང་ང་མ་ནི་སེམས་པ་གཅིག་དྲན་ཡ་ལེ། འཇིག་རྟེན་མི་ཟེར་མཁན་པོ་རྒྱུ་ཕྱུག་པོ་ཡོད་ན། དེ་ནི་མ་ནི་ཨི་ཛད་ཅོ་ཅེས། མ་ནི་དྲག་པོ་ཅོ་ཅེས། འཇོན་ཐང་ཆེན་པོ་ཅོ་ཅེས། མི་དམྱལ་བ་ཅན་ལ་མ་ནི་ཐུབ་ཚོད་བཏང་ཅེས། ནང་པ་སངས་རྒྱས་པའི་མིང་ཅིག་ཁུར་ཕྱིན་ཆད་ནས་ང་དང་གཞན་དོན་གྱི་རྫོགས་སངས་རྒྱས་སྒྲུབ་པའི་ཁྱིམ་པ་ཡོད་ནའང་ཆོག་མེད་ནའང་ཆོག་ང་དང་ནང་པ་སངས་རྒྱས་པ་མིང་སིག་པོ་ཅིག་ཁུར་ཚར་ཡི་ཅིག་བ། རྒྱུ་ཕྱུག་པོ་ཡོད་ནའང་ཆོག་དམྱལ་བ་ཅན་ཡོད་ན་ཆོག་མི་ཆ་མཉམ་ཅོ་དགོས་ཤེས་པོ་ང་དང་ཚང་མའི་འགན་ཁུར་ཅིག་ཡིན། དེ་ཟུག་ཅིག་མེད་ན་ང་དང་མ་ཤེས་དོན་གོ་མི་ཚེ་ནི་ཚང་ཀྱང་དེ་ནས་དུད་འགྲོ་དང་བཙོག་མ་གཏོགས་བདེན་པའི་མི་མ། ནང་པ་སངས་རྒྱས་པ་ཡིན་ཟེར་ཏེ་མ་ནས་མི་རྫུན་མ་མི་ཁྲམ་པ་མི་ཇག་པ་ཟེར་མཁན་ཚོ་དེ་ཚོ་གི་ནང་མཉམ་པོ་ཆ་ཚང་གི་དེ་ནས་ང་དང་ནང་པ་སངས་རྒྱས་པ་མིང་ཅིག་ཁུར་ཕྱིན་ཆད་ནས་ང་དང་མི་རྒྱུ་ཕྱུག་པོ་ཡིན་ནའང་ཆོག་དམྱལ་བ་ཅན་ཡིན་ནའང་ཆོག་ཁོ་མི་ཡིན་ཚུགས་མ་ཤེས་དོན་གོ་མི་ཚེ་འདི་ཚང་དེ་ག་ཅིག་ཚུགས་ཁོ་རྒྱལ་ལ་ཅིག་བཅོས་ན་སེམས་པ་ཐད་ཀ་མཐོ་ཅིག་བཅོས་ན་སེམས་པ་སྡུག་པོ་བཅོས་ན་དེ་ཚོ་གཅིག་གི་ནང་མཉམ་པོ་མི་དབྱེ་བ་མེད་པའི་སྒོ་ནས་བྱམས་བརྩེ་དང་བརྩེ་བ་དང་སྒོ་ནས་འདུག་དགོས་ཤེས་པོ་ཅོ་དགོས་ཤེས་པོ་གལ་ཆེན་པོ་ཡིན་ཚུགས། རྒྱུ་ཕྱུག་པོ་ཨི་ཛད་ཅོས་མ་ནས་དྲག་པོ་ཅོ་མཁན་ཅིག་འཇོན་ཐང་ཆེན་པོ་མི་དམྱལ་བ་ཅན་ལ་མཐོང་མེད་མཁན་ཅོ་ན་དེ་ནས་ང་དང་སེམས་བསྐྱེད་དང་འགལ་ཆ་ཆ་སྟེ་རྒྱུ་རྐྱེན་ཆེན་མོ་ཞིག་ལངས་ཆགས། དེ་ཚོ་གི་ནང་མཉམ་པོ་ཆ་ཚང་གི་ཐུགས་ཁ་བོར་ཟེར་ནས་རེ་བ་ཞུ་ཆེད། ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག